ད་དེ་རིང་ང་ཚོ་དེ་དཔེ་མཛོད་ཁང་ནས་པར་སྐྲུན་བྱས་པའི་དེབ་10ཅིག་འདུག་སེ་ང་ཚོ་མཉམ་དུ་དབུ་འབྱེད་བྱེད་ཡས་བྱས། ཨོ། ཨོ་ཡ། ད་དེ་རིང་ང་ཚོ་འདི་ཆུ་ས་ཅིག་འཛོམས་ཡས་དེ། ཨ་ནི་ཆ་ཅན་ང་ཚོ་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་པར་སྐྲུན་མང་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེབ་གསར་པ་ཐོན་པ་དང་ཡང་མིན་ན་དེབ་རྙིང་པ་སྔོན་མ་ཐོན་ཚར་བ་དེ་གྱིས་བསྐྱར་དུ་པར་སྐྲུན་བྱས་པ་འདི་ཚོ་ཨ་ནི་མི་མང་གི་མཁྱེན་རྟོགས་སླད་དུ་དེབ་ཀྱི་དབུ་འབྱེད་དང་ཨ་ནི་ངོ་སྤྲོད་སྙིང་བསྡུས་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ང་ཚོ་དེབ་10ཅིག་དེ་རིང་ང་ཚོ་འདུག་སེ་ད་ཁ་ཤས་གསར་པ་མང་ཆེ་གསར་པ་རེད། རེ་ཟུང་ཅིག་བསྐྱར་དུ་པར་སྐྲུན་པ་དེ་འདྲ་བྱས་བྱས། དེའི་ནང་ལ་ད་ལྟ་ང་ཚོ་དེབ་10འི་ནང་ནས་དངོས་ཁམས་རིག་པ་ཚན་རིག་གི་དངོས་ཁམས་རིག་པའི་སྐོར་ལ་ད་དེབ་གསུམ་ཡོད། དངོས་ཁམས་རིག་པའི་སྐོར་ལ་དེབ་གསུམ་ཡོད། དེ་ཚོ་སྔོན་མ་རྒྱབ་རྒྱུ་རྒྱབ་ཚར་བ་རེད། ཡིན་ན་དེ་དེབ་དེ་གྱད་རྒྱབ་བྱས་ནས་མང་ཆེ་ད་ལྟ་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དང་སྒོམ་སྒྲུབ་ལྟེ་གནས་ཁང་ནས་དེབ་དེ་ཚོ་ཐོབ་ཀྱི་ཡོད་རེད། ཡིན་ན་ཡང་བར་ལམ་ང་ཚོ་རྒྱ་གར་བྱང་ཕྱོགས་ནས་འགྲེམས་སྤེལ་དང་དེ་འདྲ་བྱེད་ཆེད་དུ་ཨ་ནི་ང་ཚོ་དཔེ་མཛོད་ཁང་ནས་ད་དེབ་གྲངས་ཀ་ངེས་ཅན་ཅིག་པར་སྐྲུན་བྱས་འདུག་སེ་ཡིན། ད་ཚན་རིག་གི་ལས་གཞི་དེ་སྔོན་མ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་དཔེ་མཛོད་ཁང་། སྲས་མཁར་ཚན་རིག་ཁང་། ང་ཚོ་མང་པོ་ཅིག་ཟུང་འབྲེལ་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་བཞིན་ཚན་རིག་སློབ་ཁྲིད་བྱེད་ཡས་དང་། ཨ་ནི་ཐ་སྙད་ཕབ་སྒྱུར་བྱེད་ཡས་དང་ཚོགས་འདུ་ཚོགས་ཡས་དེབ་པར་སྐྲུན་བྱེད་ཡས་མང་པོ་ཅིག་བྱས་ཡོད་རེད་ལས་གཞི། དེའི་ནང་ནས་ད་དེ་རིང་སྐབས་སུ་བབས་པ། དེབ་པར་སྐྲུན་གྱི་སྐོར་ལ་བཤད་པ་ཡིན་ན། ཕལ་ཆེར་དེབ་ད་ལྟ་བར་དུ་ཚིག་མཛོད་ཡག་པོ་གཅིག་བཏོན་གནང་ཡོད་རེད། ད་ག་ནང་བཞིན་གྱི་དེབ་གཞན་དག་ད་དངོས་ཁམས་ཚན་རིག་རེད། སྐྱེ་དངོས་ཚན་རིག་རེད། ཨ་ནི་ག་རེ་ཟེར། ཀླད་པའི་དབང་རྩ་ཚན་རིག་རེད། ད་དེ་འདྲ་བྱས་བྱས་སྡེ་ཚན་མང་པོ་ཅིག་སྐོར་ལ་ཕལ་ཆེར་དེབ་14 15ཅིག་ད་ལྟ་ང་ཚོ་བཏོན་ཡོད་རེད། བསྒྱུར་ཚར་རེད། བྱས་ཙང་དེ་གྱད་ཚང་མ་སློབ་གཉེར་བྱེད་མཁན་དོ་སྣང་བྱེད་མཁན་ཅིག་ཡིན་ན། ཨིན་ཇི་དང་བོད་ཡིག་གཉིས་ཀ་ཟུང་འབྲེལ་བྱས་བྱས་ནས་ཡོད་རེད། དེ་བྱེད་དུས་ཁོ་ལྟ་བདེ་པོ་ཞེ་པོ་ཅིག་ཡོད་རེད། ཨིན་ཇི་ཡག་ག་ཡོད་ན་ཨིན་ཇི་ལ་ལྟ། ཨ་ནི་ཡང་འདི་གི་ཐ་སྙད་དང་འདི་ཚོ་ཅིག་ཤེས་དགོས་ཀྱི་ཡོད་ན་བོད་སྐད་ཐོག་ལ་འཚོལ་ཆོག་དེ་ལ་ཤོག་ངོས་གཞན་པ་དེ་ལ་ལྟ་ཆོག་ཆོག་བྱས་བྱས་ནས་ཡག་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད། དེ་བྱེད་དུས་དེ་གྱད་རྣམ་པ་ཚོས་ཀྱིས་ད་ཐུགས་སྣང་བྱེད་གལ་ཆེན་པོ་འདུག་གང་ཡིན་ཟེར་ན་འདི་ད་ལྟ་ང་ཚོ་གི་འདི་ལས་གཞི་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་བྱས་བྱས་ནས་ད་དེང་དུས་ཀྱི་སློབ་སྦྱོང་དེ་ང་ཚོ་ག་རེ་ཟེར་དགོས་རེད། ད་ང་ཚོ་གནའ་སྔ་མོའི་ཤེས་ཡོན་མཉམ་དུ་དེང་དུས་སློབ་སྦྱོང་དགོས་ཡས་དེ་གལ་ཆེན་པོ་ཅིག་བཀའ་གནང་ནས། ཨ་ནི་དེའི་ནང་ཚན་ལྷག་པར་དུ་ད་ཚན་རིག་དེ་ཚོ་སྦྱང་ཡས་གལ་ཆེན་པོ་ཅིག་ཡིན་པ་ཡང་ཡང་བཀའ་གནང་བ་ཡིན་ཙང་ང་ཚོ་ལས་གཞི་དེ་འདུག་སེ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ངའི་སྐབས་སུ་བབས་པ་དེ་རིང་ང་ཚོ་འདི་དབུ་འབྱེད་བྱས་འདི་ནང་ལ་དཔེར་ན་ད་ལྟ་འདི་དངོས་ཁམས་ཚན་རིག་གི་དེབ་འདི་ཚོ་སྐོར་ལ་ཡིན་ན་ཡང་ད་འདི་ནང་ལ་དཔེ་བརྗོད་གཞི་འདྲ་མི་འདྲ། སྒུལ་ཤུགས་རིག་པའི་སྐོར། སྤྱིར་བཏང་གི་ཚན་རིག་གི་ངོ་སྤྲོད། ད་ག་ནང་བཞིན་སྒུལ་ཤུགས་རིག་པའི་སྐོར། བེམ་གཟུགས་ཀྱི་ཁྱད་ཆོས། དེ་ནས་དྲོད། སྒྲ། གློག་དང་ཁབ་ལེན་གྱི་རང་བཞིན། འོད་ཀྱི་འགྲོ་སྟངས། རྡུལ་ཕྲན་དངོས་ཁམས་རིག་པ་དང་གཏེར་རྡུལ་དངོས་ཁམས་རིག་པའི་འགྲོ་ཚུལ། ལྟོས་གྲུབ་རང་བཞིན་གྱི་གོ་དོན། ད་ག་ནང་བཞིན་གྱི་སྤྱིར་བཏང་གི་ཚན་རིག་གི་སྐོར། འདུག་སེ་བྱས་ད་རྒྱས་ཤིང་རྒྱས་པ་འདུག་སེ་མ་ཡོད་རེད། འདུག་སེ་ད་རྣམ་པ་ཚོས་ཐུགས་སྣང་ཡོང་གི་རེད། ནི་ད་ག་ནང་བཞིན་ད་ལྟ་དེབ་གཅིག་དེ་ང་ཚོ་འདི་བསྐྱར་དུ་པར་སྐྲུན་ཡས་གཅིག་འདི། ད་Neuroscience, Neurons and Neuronal Activity ཟེར་ནས་དབང་རྩ་ཕྲ་གཟུགས་དང་དེ་དག་གི་བྱ་གཞག་ཟེར་དེབ་གཅིག་བྱས་བྱས་ནས་དེབ་དེ་རིང་གི་ང་ཚོ་འདི་འགྲེམས་སྤེལ་བྱས་འདི་དེབ་བཞི་ཅིག་འདུག་སེ་བྱས། དེ་ནས་ང་ཚོ་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་རྩོམ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་ཏེ། ད་ང་ཚོ་དེང་སང་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཡས་ལ། ད་འབྱུང་ཁུངས་འདྲ་བོ་དང་གཞི་བཞག་ས་གཙོ་བོ་གཅིག་ཕྱག་དེབ་དེ་ཆགས་བསྡད་ཡོད་ཙང་། འདི་བར་ལམ་དཔེ་མཛོད་ཁང་ནས་འདི་གལ་ཆེན་པོ་བརྩིས་ནས་སྔ་སང་སང་ནས་ང་ཚོ་བསྒྱུར་བྱས་ནས། ད་བར་དེ་རིང་པར་སྐྲུན་ཕལ་ཆེར་ཐེངས་ལྔ་པ་ཡིན་པ་ཡོད། དེ་བྱས་ནས་ཨ་ནི་མང་ཚོགས་ནས་དོ་སྣང་ཆེན་པོ་བྱས་ནས་དགའ་བོ་བྱས་ནས་ཉོ་གི་འདུག་དེ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ལ་དྭགས་ཀྱི་ནང་ལ་ཡོད་བསྡད་མཁན་གྱི་རྒོད་རབས་ཀུན་གསལ་ཉི་སྣང་ཟེར་བྱས་ནས་ད་ལ་དྭགས་ནང་ལ་ཡོད་བསྡད་མཁན་དགོན་པ་ཆ་ཚང་གི་ལོ་རྒྱུས་འཁོད་བསྡད་མཁན་གཅིག་བྱས། དེ་ནས་ང་ཚོ་དཔེ་མཛོད་ཁང་ནས་རང་གིས་བཏོན་པའི་གི་ད་གཏམ་ཚོགས། 2021ལོ་གི་ད་ཐོན་དང་པོ་དང་གཉིས་པ་གཉིས་ཀ་ དེ་རིང་བཏོན་ཡས་འདུག་སེ་བྱས། དེ་ནས་ད་ལྟ་ངའི་མི་ཚེ་དང་བོད་མིའི་ལས་དབང་ཟེར་དེ། ད་ལྟ་འདི་གཅིག་བྱས། དེ་ནས་ད་ལྟ་བོད་པའི་བོད་ནང་ལ་ཡོད་པའི་གི་ད་ག་རེ་ཟེར་དགོས་རེད། ད་སེམས་ཅན་དང་རི་དྭགས་དཀོན་རིགས་དེ་འདྲའི་སྐོར་ལ་ད་ལྟ་བྲིས་བཞག་པ་གཅིག་ཡང་བོད་བསྒྱུར་བྱས་བྱས་དེ་འདྲའི་བཏོན་བཞག་པ། ད་རི་མོ་ཡོད་དེ་གི་དེ་འདྲའི་གཅིག་བྱས། ད་དེབ་10་ཅིག་དེ་རིང་ང་ཚོ་ངོ་སྤྲོད་བྱས་འདུག་སེ་རེད། ད་དེབ་འགའ་ཤས་ཅིག་ཁོང་རྣམ་པ་གཉིས་ཀྱིས་ད་ལྟ་ངོ་སྤྲོད་བྱེད་ཀྱི་རེད། ངས་ད་ལྟ་འདི་དེབ་གསར་པའི་ནང་ལོགས་ནས་ངོ་སྤྲོད་བྱེད་དགོས་གཅིག་ངའི་མི་ཚེ་དང་བོད་མིའི་ལས་དབང་ཟེར་བྱས། ད་ལྟ་དངོས་གྲུབ་དབང་འདུས་འདས་པོ་ལགས་ཀྱིས་བྲིས་གནང་བ་ཞིག་རེད། ཨ་ནི་དེབ་འདི་འབྲི་མཁན་ཁོ་རང་ལ་ཆ་བཞག་པ་ཡིན་ན། ད་སྟབས་མ་ལེགས་པ་ཞིག་ལ་ད་ལྟ་ནད་ཡམས་འདི་རྐྱེན་པས་ཁོ་རང་ས་ཆ་གཞན་དག་དེ་འདྲ་ལ་མི་ལ་རོགས་པ་བྱེད་ག་དེ་འདྲ་ཡར་མར་འགྲོ་བསྡད་པའི་སྐབས་ལ་ནད་ཡམས་དེ་འགོས་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། ད་སྐུ་ཚེ་མ་བརྟན་པ་དེ་འདྲ་བྱུང་རྗེས་བློ་ཕམ་གྱི་རང་བཞིན་གྱི་དེ་འདྲའི་གནས་ཚུལ་བྱུང་སོང་། ད་ཡིན་ན་ཡང་སྟབས་ཡག་ག་ཅིག་ལ་ཨ་ནི་ཁོ་རང་མ་གྲོངས་གོང་ནས་ང་ཚོ་གིས་དོ་དོ་ཏན་ཏན་བྱས་བྱས་ནས་ཁོ་རང་གིས་བྲིས་བཞག་པ་དེ་ལ་ཨ་ནི་ང་ཚོ་གིས་བསྐྱར་ཞིབ་བྱེད་དགོས་ཡས་དང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་གི་རྒྱ་ཡིག་སྡེ་ཚན་གྱི་བྱམས་པ་བསྟན་འཛིན་ལགས་ཀྱིས་ཁོ་དེབ་འདི་ཕུན་སུམ་ཚོགས་པ་ཡོང་བའི་ཆེད་དུ་ཡང་ཁ་སྣོན་དང་ཉམས་ཞིབ་བྱེད་དགོས། མཐུན་འགྱུར་བྱེད་དགོས། ཆ་ཚང་བྱས་ནས་ཁོ་རང་མ་གྲོངས་གོང་ལ་དེབ་དེ་ཆ་ཚང་གྲ་སྒྲིག་ཚར་བ་ཅིག་ད་པར་བརྒྱབ་ཐུབ་ཡོད་མ་རེད་མ་གཏོགས་ཀྱི་གྲ་སྒྲིག་ཚར་བ་བྱས་བྱས་དེ་ཡག་པོ་ཅིག་བྱུང་སོང་། ད་དངོས་གྲུབ་དབང་འདུས་ལགས་མང་ཆེ་བ་ཅིག་གིས་མཁྱེན་གྱི་རེད། ང་ཡག་ཐག་ཆོད་མཁྱེན་གྱི་ཡོད། སྔོན་མ་པ་ཆི་མ་རིག་སློབ་གྲྭ་དེ་དུས་ནས་བྱས་ནས། དེ་ནས་ཅིག་ད་བོད་པའི་གི་ད་ལྟ་ལ་དྭགས་བོད་ཁྱིམ་སློབ་གྲྭ་རེད། སྦེ་ལ་ཀུ་པེ་བོད་ཁྱིམ་སློབ་གྲྭ་རེད། སུ་ཇཱ་བོད་ཁྱིམ་སློབ་གྲྭ་རེད། བྱས་ཙང་སློབ་གྲྭ་ཁག་མང་པོ་ཞེ་པོ་ཅིག་ལ་ལས་ཀ་བྱས་བྱས་ནས་ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ་བྱས་བྱས་ཡོད་རེད། བྱས་པ་ཙམ་མ་ཟད་ཨ་ནི་ལས་ཀ་བྱེད་ས་གི་ད་ག་རེ་ཟེར་དགོས་རེད། སློབ་གྲྭ་ནང་གི་བསྡད་མཁན་གྱི་ད་ལས་བྱེད་ཚོ་ཡིན་ན་རེད། སློབ་ཕྲུག་ཟུར་པ་དེ་འདྲས་ལ་སྐད་ཆ་དྲིས་ཡོང་དུས་ཡག་པོ་ཞེ་པོ་ཅིག་ཡོད་ཟེར། ཧ་ལམ་ཁ་གཅིག་གྲགས་འདྲ་བོ་རེད་ཤག་མང་ཆེ་གིས་བསྔགས་བརྗོད་བྱས་དེ་འདྲ་རེད་ཤག་དེ་བྱེད་དུས་ཨ་ནི་ཁོ་རང་མི་ཚེ་འདི་ད་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ནང་བཞིན་བྱས་རྗེས་ཨ་ནི་ང་ཚོའི་བོད་མི་སྤྱིའི་གི་ད་བདེ་བ་སྡུག་བསྔལ་ལ་སེམས་ཁུར་ཤུགས་ཆེན་པོ་ལེན་བྱས་ནས་ནམ་རྒྱུན་ནས་དཀའ་ལས་བརྒྱབ་བསྡད་མཁན་ཅིག་རེད། ཨ་ནི་དེ་འདྲས་ཀྱི་ད་མྱོང་ཚོར་འདི་གྱད་ཆ་ཚང་དེབ་འདིའི་ནང་ལ་བྲིས་བཞག་པ་ཅིག་དེ་འདྲ་ཡིན་དུས། ཨ་ནི་དེའི་དེ་རིང་ག་རེ་ཟེར་དགོས་རེད། ད་ངོ་སྤྲོད་བྱེད་ཡས་ཅིག་དང་། ཨ་ནི་འདས་པོ་དངོས་གྲུབ་དབང་འདུས་ལགས་ཁོ་རང་ད་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དང་ཐུགས་སྨོན་ནང་བཞིན་བྱས་ནས་ད་ཚེ་རབས་མང་པོ་བདེ་བའི་རྟེན་བཟང་ཐོབ་ཡས་དེ་འདྲས་ཀྱི་སྨོན་ལམ་བརྒྱབ་ཡས་འོ་འདུག་སེ་ཡིན། ཨ་ནི་དེབ་གཞན་པ་འདི་གྱད་ད་སངས་རྒྱས་ལགས་ཀྱིས་འདི་ངོ་སྤྲོད་གནང་རོགས་གནང་། དེ་གཏམ་ཚོགས་འདི་ཉིད་འབུལ་བྱེད། གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་ངོ་སྤྲོད་ཞུ་ཡའི་དེབ་འདིའི་མིང་ལ་མགོན་རབས་ཀུན་གསལ་ཉི་སྣང་ཟེར་གྱི་ཡོད་རེད། དེབ་འདི་མང་སྤྲོ་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་རྩོམ་སྒྲིག་གནང་བཞག་པ་ཞིག་རེད། སྤྱིར་བཏང་དེབ་འདི་གསར་པ་གསར་རྐྱང་གང་ཡང་མ་རེད། 1980 གྲངས་ནས་བཟུང་རྗེས་ལ་དྭགས་ནང་ལ་ཨ་ནི་ལ་དྭགས་ཀྱི་ནང་པའི་གི་དགོན་པ་ཚང་མའི་སྐོར་ལ་ལོ་རྒྱུས་དགོས་འདུག་ཟེར་བྱས་ཁོ་རང་ཚོ་ཚོགས་ཆུང་བཟོས་བྱས་འགན་འདྲ་པོ་འདི་རྒན་འཇམ་དབྱངས་རྒྱལ་མཚན་ལགས་གནང་བྱས། ཁོང་གིས་ལོ་ལྔ་རིང་ཞིབ་འཇུག་བྱས་བྱས་དེབ་འདི་1995ལོ་ལ་ཐོག་མར་པར་སྐྲུན་གནང་བ་རེད། ད་དེ་ནས་བཟུང་ད་ལྟ་བར་དུ་ཕལ་ཆེར་ལོ་25ཙམ་ཕྱིན་ཚར་བ་ཡིན་པ་སོང་ཙང་དེབ་འདི་རག་ཡ་མེད་པ་དང་། ལྷག་པར་དུ་ཉེ་བའི་ཆར་ཨ་ནི་བོད་རིག་པའི་མཁས་དབང་རོ་བར་ཊོ་ཝི་ཊ་ལི་ནས་དེབ་འདི་བོད་ཀྱི་དཔེ་མཛོད་ཁང་ནས་པར་བརྒྱབ་ཡས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གལ་ཆེན་པོ་རེད་ཤག་གསུངས་བྱས་ང་ཚོ་ལ་ནན་ཏན་ཨ་ནི་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་ལ་དགོས་ངེས་ཀྱི་ཆོག་ཁྲིད་ཆོག་མཆན་ཞུས་བྱས་རྩོམ་པ་པོ་དང་འབྲེལ་བ་བྱས་བྱས་ཨ་ནི་ད་དེབ་འདི་སྤྱིར་བཏང་ནང་དོན་གཅིག་པ་ཡིན་པ་གང་ཞིག་ལ་ཨ་ནི་གཅིག་ཇུས་འགོད་རེད། པར་རིས་རེད། རྩོམ་པ་པོ་ངོ་སྤྲོད་རེད། སྔོན་མ་དང་མ་འདྲ་བ་གསལ་པོ་བྱས་བྱས་ཀློག་བདེ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ད་ལྟ་འདུག་བྱས་བྱས་མགོན་རབས་ཀུན་གསལ་ཉི་སྣང་ལབ་པ་སྐབས་སུ་ཕལ་ཆེར་དེབ་འདི་གི་མཚན་འདི་དང་དེབ་འདི་གི་བརྗོད་བྱ་གཉིས་ཕལ་ཆེར་མཐུན་པོ་ཞེ་པོ་ཅིག་ཆགས་ཤག་མགོན་རབས་ལབ་པ་སྐབས་སུ་དགོན་པའི་གི་ལོ་རྒྱུས་གསུང་གི་ཡོད་རེད་བ། ཀུན་གསལ་ཉི་སྣང་ལབ་པ་སྐབས་སུ་ཧ་ཅང་གི་གསལ་པོ་ཞིག་ཡོད་སོང་། གང་ཡིན་ཟེར་ན་རྒན་ལགས་ཀྱིས་འདི་རྩོམ་སྒྲིག་གནང་བའི་སྐབས་སུ་དགོས་མཁོ་དམིགས་བསལ་བྱུང་བ་ཡིན་པ་སོང་ཙང་། ཨ་ནི་ལ་དྭགས་ཀྱི་ཕལ་ཆེར་ནང་པའི་དགོན་པ་ཡོངས་རྫོགས་ལ་ཨ་ནི་རང་རང་གི་ལོ་རྒྱུས་ཆེད་དུ་ཨ་ནི་དགོན་པ་སོ་སོ་སོའི་གི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ལ་ཨ་ནི་བཀའ་སློབ་ཞུས་བྱས་བྲིས་ཡས་ཀྱི་འདུག་བཀའ་མངགས་གནང་ཤག་དེ་ཡིན་པ་སོང་ཙང་ལོ་རྒྱུས་དེ་ཁུངས་བཙན་པོ་ཞེ་པོ་ཆགས་ཤག་དགོན་པ་ཁ་ཤས་ལ་དེ་ཚོའི་གི་ལོ་རྒྱུས་མེད་པ་སོང་ཙང་རྒན་འཇམ་དབྱངས་མང་སྤྲོ་རྒྱལ་མཚན་ཁོ་རང་གིས་རྒན་རྣམ་པར་བཀའ་འདྲི་ཞུ་ཡས་དང་ད་ག་ནང་བཞིན་ཁ་སྐོང་གནང་བྱས་ཨ་ནི་ཁ་སྣོན་གནང་བྱས། ད་ཕལ་ཆེར་ལོ་རྒྱུས་ལ་དྭགས་སྐོར་ལ་གལ་སྲིད་ཉམས་ཞིབ་བྱེད་མཁན་དང་། ཨ་ནི་སྔོན་གྱི་ལ་དྭགས་ནང་ལ་ཨ་ནི་བོད་ཀྱི་ ནང་པའི་གི་ཆོས་དང་རིག་གཞུང་གི་ཨ་ནི་ལོ་རྒྱུས་སློབ་སྦྱོང་གནང་མཁན་ཡིན་ན་དེབ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། བོད་ཀྱི་དཔེ་མཛོད་ཁང་ནས་ད་ང་རང་ཚོ་ཆོས་དང་རིག་གཞུང་དང་ཨ་ནི་དེ་དང་ཆབས་ཅིག་དེང་རབས་ཀྱི་དུས་ཚོད་ནང་འགྲོ་གི་ཡོད་པ་སོང་ཙང་སྔ་མོའི་གནས་ཚུལ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ་གང་ཞིག་ལ་དེང་རབས་ཀྱི་གནས་ཚུལ་དེ་བས་ཀྱང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་དངོས་ཁམས་རིག་པ་ལ་སོགས་པ་དེ་ཚོ་ད་ཚན་རིག་སྐོར་ཡིན་པ་སོང་ཙང་དེང་སང་གི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད་བ། དེང་སང་གི་དགོས་མཁོ་ཆགས་པ་དང་མཉམ་དུ་སྔོན་རབས་དེ་ཚོ་བྱས་ཕྱིན་པ་ཡིན་ན། དེ་ནས་རེ་ཞིག་བྱེད་ཀྱིན་བྱེད་ཀྱིན་རེ་ཞིག་གསར་པ་ལེན་པ་ཡིན་ན་རྣམ་དཔྱོད་ཞེ་དྲག་རྒྱས་ཐུབ་པའི་གི་རེ་བ་ཞེ་དྲག་མེད་པ་རུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སྔ་མོའི་གི་གནས་ཚུལ་འདི་གི་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་སོང་ཙང་འདི་ལ་ང་ཚོས་པར་བརྒྱབ་བྱས་ད་གང་ལྟར་གང་མང་མང་གི་ལ་དྭགས་དང་བོད་མི་ད་རིག་གཞུང་གཅིག་པ་ཡིན་གྱི་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་ཡ་གི་རེ་བ་ཡོད་དེ་ཡོད་རེད། ལྷག་པར་དུ་དེབ་འདིའི་ནང་ལ་གལ་སྲིད་སློབ་སྦྱོང་གནང་མཁན་ཡིན་ན་ཕལ་ཆེར་ད་རྒྱ་གར་རང་བཙན་ཐོབ་ནས་བཟུང་བྱས་ལ་དྭགས་ལ་ས་ཆའི་སྐོར་ལ་དཀའ་ངལ་མང་པོ་འཕྲད་འདུག་བ། དེ་དུས་ཨ་ནི་སྐབས་དེ་དུས་ཀྱི་བ་ཀུ་ལ་རིན་པོ་ཆེ་གཙོས་པའི་དགེ་བཤེས་རྣམ་པ་ཚོས་ཀྱིས་ཨ་ནི་མངའ་སྡེ་གཞུང་དང་དབུས་གཞུང་ལ་ཨ་ནི་ད་འབོད་སྐུལ་རེད། གསལ་བཤད་རེད། དེ་འདྲའི་མང་པོ་གནང་བྱས་རྒྱལ་ཁ་ཆེན་པོ་ཐོབ་བྱས་ད་ལྟ་ཨ་ནི་ལ་དྭགས་ཀྱི་དགོན་པ་སོགས་ལ་ས་ཆ་ཚང་མ་ལོ་སྔ་མ་རང་འཇགས་གནས་ཐུབ་ཡག་གི་དེ་འདྲ་བྱུང་ཤག་དེ་ཡང་ཨ་ནི་བས་ད་ག་ཙམ་མ་ཡིན་པར་རྒྱུ་མཚན་མཐིལ་ཕྱིན་པ་བྱུང་བྱས། སྤྱིར་བཏང་བྱས་པ་ཡིན་ན་རྒྱ་གར་རྩ་ཁྲིམས་ནང་ལ་དགོན་པ་ཚོ་ལ་འདི་འདྲའི་བདག་སྲོལ་འདི་འདྲ་མེད་ཡིན་ས་རེད། ད་ཡིན་ནའི་བོད་པའི་གི་དགོན་པ་དེ་ཚོ་དང་ཨ་ནི་ཧིན་དུ་དང་ཁ་ཆེ་དགོན་པ་དེ་ཚོ་གི་གནས་སྟངས་དཔེ་ལོགས་ཀ་ཡིན་ས་རེད་དོ། གང་ཡིན་ཟེར་ན་བོད་པའི་གི་དགོན་པ་དེ་ཚོ་ལ་ལ་དྭགས་ཀྱི་དགོན་པ་དེ་ཚོ་ལ་ཨ་ནི་སློབ་གཉེར་ཁོ་རང་ཨ་ནི་རྦད་དེ་བརྒྱ་ཕྲག་མང་པོ་མི་ཚེ་གཅིག་སློབ་སྦྱོང་བྱས་བསྡད་ཀྱི་ཡོད་པ་སོང་ཙང་ཁོང་ཚོའི་གི་མཐུན་རྐྱེན་ལ་ས་ཆ་དེ་ངེས་པར་དུ་དགོས་ཀྱི་འདུག་རྒྱུ་མཚན་འདི་འདྲའི་བཀོད་བྱས་གང་ལྟར་དཀའ་ལས་མང་པོ་ཞིག་བསྐྱོན་བྱས། ཇམ་མུ་ཀ་ཤི་མིར་གཞུང་རེད། ད་ག་ནང་བཞིན་རྒྱ་གར་དབུས་གཞུང་རེད། ཨ་ནི་དཔོན་རིགས་མང་པོ་དང་འབྲེལ་བ་བྱུང་བྱས་ཨ་ནི་བ་ཀུ་ལ་རིན་པོ་ཆེ་གཙོ་བོ་གྱུར་པའི་དགེ་བཤེས་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་ད་འདི་ཚོ་ཚང་མ་ལོ་ཨ་ནི་ལ་དྭགས་ཀྱི་ན་གཞོན་ཚོས་ངེས་པར་དུ་མཁྱེན་དགོས་ཡ་ཅིག་དང་། ལྷག་པར་དུ་ཨ་ནི་ད་འདི་གི་འདི་མ་མཁྱེན་པ་ཡིན་ན་ག་ལེ་ག་ལེ་ད་གང་ལྟར་སོ་སོའི་ངོ་བོ་བརླག་འགྲོ་ཡ་གི་ཏན་ཏན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེས་སང་ཉིན་བསམ་བློ་བཏང་མཁན་ཡིན་ན་འདི་འདྲ་མ་ཡིན་པ་ལ་དྭགས་འདི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་མི་འདུག་ནང་པའི་ཆོས་དང་རིག་གཞུང་ཐོག་ལ་ཨ་ནི་རྦད་དེ་སྔ་མོ་ལས་དར་རྒྱས་བྱུང་བྱས་ལྷག་པར་དུ་དུས་རབས་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་ཞབས་ཀྱིས་བཅགས་བྱས་ཐུགས་མཉེས་པོ་གནང་སའི་གི་ས་ཆ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་བྱིན་རླབས་ཀྱི་ཚན་ཁ་འབར་བའི་གནས་ཡུལ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་ཀློག་ཡས་ཀྱི་ཆེད་དུ་ཨ་ནི་དེབ་འདི་རག་ཡས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེབ་འདི་ཨ་མེ་ཛོན་ནང་ལས་དེབ་ཁོ་རང་བླུ་ཡོན་ཞུས་པ་ཡིན་ནའི་རག་གི་ཡོད་རེད། ད་ག་ནང་བཞིན་གུ་གལ་པི་ལེ་སི་ཊོར་ནང་ལ་ཨ་ནི་པར་རྩ་ཨ་ནི་བླུ་ཡོན་ཞུས་པ་ཡིན་ན་རག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གལ་སྲིད་གནས་ཚུལ་འདི་ཁྱེད་རྣམ་པས་གསན་པ་ཡིན་ན་ཨ་ནི་ད་ལས་སླ་པོ་ཞིག་ཐོབ་ཐུབ་ཀྱི་རེད་ཟེར་བྱས་འདི་ལན་སྤྲད་ཡག་གི་འདོད་པ་བྱུང་། འོ་འདི་གཅིག་ཡིན། གཉིས་པ་འདི་ལ་ད་ནམ་རྒྱུན་ལོ་ལྟར་རེ་བཏོན་བསྡད་ཀྱི་ཡོད་རེད། གཏམ་ཚོགས་རེད་འདི་ཡོད་རེད། གཏམ་ཚོགས་འདི་ད་1981ནས་བྱས་བྱས་བཏོན་བྱས་ད་ད་ལོ་བར་དུ་ཕལ་ཆེར་ལོ་41སུ་འགྲོ་གི་འདུག་ད་བར་དུ་བ་ལོ་གཅིག་གཉིས་ཅིག་ཆད་ཡོད་རེད། འདི་མ་གཏོགས་ཅིག་གིས་ད་ཕལ་ཆེར་བཙན་བྱོལ་ནང་གི་དུས་དེབ་རྙིང་ཤོས་ཅིག་དང་ད་ལྟ་བར་དུ་གསོན་པོར་གནས་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལ་རྩོམ་འདི་ཚོ་ཨ་ནི་ད་བོད་པ་ཡིན་པ་ཙམ་དུ་མ་ཟད་ལ་དྭགས་རེད། ད་ག་ནང་བཞིན་འབྲུག་རེད། ད་ད་རེས་སང་ཉིན་ཞུ་མཁན་གྱི་མཁས་པ་ན་གཞོན་མང་པོ་གི་ཨ་ནི་ཆ་ཤས་ལེན་སའི་གི་དེབ་ད་ཁ་སོ་རེད། གསོན་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཁྱེད་རྣམ་པས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཨ་མེ་ཛོན་རེད། ད་ག་ནང་བཞིན་གུ་གལ་པི་ལེ་སི་ཊོར་ནས་འདི་གི་ཚང་མ་ལོ་ཐོབ་ཀྱི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། དཔེ་མཛོད་ཁང་ནས་བསྒྱུར་ཟིན་པའི་དེབ་གཅིག་དེ་རེད། ས་ཡི་གྲོགས་པོ་ཟེར་བ། ཨ་ནི་དེབ་དེ་རྩོམ་པ་པོ་མའི་ཀལ་བག་ལི་ལགས་ཀྱིས་ད་བོད་དང་འབྲེལ་བའི་ཐོག་ལ་དེབ་ཡག་པོ་མང་པོ་ཅིག་བརྩམས་གནང་ཡོད་རེད། དེའི་ནང་ནས་ཉེ་དུས་ང་ཚོ་Meltdown in Tibet ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། བཞུ་བཞིན་པའི་བོད། ཨ་ནི་འདི་དང་མཚུངས་པའི་ཐོག་ནས་ཨ་ནི་ད་ལྟ་དེབ་འདི་རྩོམ་པ་པོ་ཁོ་རང་གིས་དམིགས་བསལ་གྱི་ད་གོ་བདེ་བོ་དང་ཨ་ནི་དོ་སྣང་དང་དབྱིངས་དྲན་བདེ་པོའི་ཐོག་ནས་ཨ་ནི་པར་རིས་འདྲ་མིན་རེད། ཨ་ནི་བསླབ་བྱ་ད་ག་ནང་བཞིན་སྒྲུང་ཐུང་ཨ་ནི་ཡང་རི་མོ་བརྒྱུད་ནས་བསམ་གཞིག་བྱེད་དགོས་ཡ་དེ་འདྲས་ཀྱི་ད་ཐབས་ཤེས་མང་པོ་ཅིག་ལ་བརྟེན་བྱས་དམིགས་བསལ་གྱི་ད་བྱིས་པ་ཚོ་ལ། ང་ཚོ་བོད་དང་ཧི་མ་ལ་ཡ་ཁུལ་གྱི་ཨ་ནི་ཁོར་ཡུག་སྲུང་སྐྱོབ་ད་ག་ནང་བཞིན་རྩ་ཆེ་གི་ཨ་ནི་རི་སྐྱེས་སྲོག་ཆགས་དེ་ཚོ་གི་ཨ་ནི་སྲུང་སྐྱོབ་དང་ད་ལྟའི་ཉག་ཕྲ་གི་ཨ་ནི་དཀའ་ངལ་དང་གནས་ཚུལ་ད་ག་ནང་བཞིན་ཨ་ནི་གལ་ཆེའི་རང་བཞིན་འདི་འདྲའི་ངོ་སྤྲོད་གནང་བཞག་པའི་དེབ་ཅིག་རེད། ས་ཡི་གྲོགས་པོ་ཟེར་བ། འདི་ཨིན་ཇི་ནང་ལ་ད་The Snow Leopard's New Friend ལབ་ནས་བྲིས་ཡོད་རེད། བོད་ཡིག་ནང་ལ་གསའ་ཡི་གྲོགས་པོ་གསར་པ་བྱས། འོ་དེ་འདྲས་བྱས་བསྒྱུར་ཡོད་རེད། ད་སྤྱིར་བཏང་ང་ཚོ་བོད་ཡིག་ནང་ལ་དེ་འདྲས་ཀྱི་ད་སྣ་འཛོམས་བྱིས་པའི་དེབ་རིགས་འདི་འདྲ་བོ་དེ་སྤྱིར་བཏང་མང་པོ་མེད་པ་སོང་ཙང་ཨ་ནི། ངས་བསམ་ལ་ད་རང་བྱུང་ཁོར་ཡུག་རེད། ད་ག་ནང་བཞིན་སོ་སོ་ད་བོད་སྐད་ཡིག་རོ། བོད་ཡིག་རེད། ཨ་ནི་སྤྱིར་བཏང་གི་ད་སྤྱི་ཁྱབ་སེམས་ཁུར་ཡོད་མཁན་གྱི་ཕ་མ་རེད། ཨ་ནི་དགེ་སློབ་རྣམ་པ་ཚོས་ཀྱི་ཨ་ནི་ཕྲུ་གུ་ཚོ་ལ་དམིགས་བསལ་ད་འཛིན་རིམ་བཞི་པ་ལྔ་པ་ཡན་ད་དགུ་པ་དེའི་ཕྲུ་གུ་ཚོ་ལ་ཡ་ཐུགས་ཕན་གསོས་པོ་ཟེར་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་རྩོམ་པ་པོ་ཁོ་རང་གིས་དེབ་དེ་བསྒྲིགས་ཡོང་དུས་ནས་ད་དུམ་མཚམས་བཞི་འདྲ་བོ་ཅིག་ལ་དབྱེ་བྱས། ཚན་པ་བཞི་འདྲ་བོ་ཅིག་ལ་དབྱེ་བྱས། དང་པོ་དེ་ལ་ཡ་སྒྲུང་གཏམ། ད་སྒྲུང་ཐུང་གི་རིགས་རེད། དཔེར་ན། གསའ་ཡི་གྲོགས་པོ་གསར་པ། དོམ་ཁྲ་དམར་ཆུང་གི་ཡིག་སྒྲ། འོ་དེ་འདྲས་བྱས། ཨ་ནི་ཚན་པ་གཉིས་པ་དེ་འདྲས་སྒྲུང་ཐུང་10་ཙམ་བྱས། དེ་ནས་ཨ་ནི་དངོས་བྱུང་གི་གཏམ་རྒྱུད་ཁག་ཅིག་ཨ་ནི་དེ་ནས་ཚན་པ་གསུམ་པ་དེའི་ནང་ལ་ཡང་ཨ་ནི་དེའི་ནང་འཁོད་པའི་སྲོག་ཆགས་དེ་ཚོའི་ད་ས་མཐོའི་སྲོག་ཆགས་ཞུ་ར། སྲོག་ཆགས་དེ་ཚོའི་སྐོར་བྱས། ཨ་ནི་དེ་ནས་ཚན་པ་བཞི་པ་དེ་ལ་ཡང་དྲི་བ་དང་གབ་ཚིག་ཨ་ནི་བགྲོ་གླེང་སོགས་རྒྱུ་ཆ་སྣ་ཚོགས་ཀྱི་སྒོ་ནས་ད་ནང་དོན་གཙོ་བོ་དེ་ཚོ་ཁ་སྐོང་བྱེད་ཡ་ཆེད་དུ་ད་རིག་རྩལ་སྣ་ཚོགས་བཏོན་བྱས། ཨ་ནི་ད་ཐབས་ཤེས་འདྲ་མ་འདྲ་ཁོ་རང་གི་ཆེད་དུ་ད་བྱིས་པ་ཚོའི་ཆེད་དུ་ཨ་ནི་བཀོད་གནང་ཡོད་རེད། བྱས་ཙང་སྒྲིག་སྟངས་དེ་བྱིས་པ་ཚོ་ལ་འཚམ་པོ་ཞེ་དྲག་འཚམ་པོ་ཞེ་དྲག་འགྲིག་འདུག་བསམ་གྱི་འདུག་ཨ་ནི་ད་དེབ་དེ་དབྱིན་ཇི་ནང་ལ་ཡོད་རེད། ཨ་ནི་ད་བོད་ཡིག་ནང་ལ་བསྒྱུར་བ་སོང་ཙང་ཨ་ནི་ཕྲུ་གུ་ཚོ་ལ་ཡང་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་བྱས། ཨ་ནི་ད་ངེད་ཀྱིས་འདི་བསམ་སོང་། ད་ལྟ་བྱིས་པ་ཚོ་ལ་སོང་ཙང་ཨ་ནི་འདི་དེབ་དེ་གི་དུམ་མཚམས་གཅིག་ནས་ཨ་ནི་ཏིས་ཅིག་མར་ཀློག་བཞག་ན་བསམ་སོང་། ཅིག་འབྲེལ་བ་ཅིག་ཆགས་འགྲོ་ར། འོ། ཨ་བྲ་རྣམས་དྲེད་མོང་ཡོད་ས་ནས་བྲོས་པ་དང་ཁོ་ལ་བཟུང་རྒྱུ་ཡོང་གི་ཡོད། ལས་ཀ་དེ་ལས་སླ་པོ་རེད། འོན་ཀྱང་དེར་མ་འགྲིག་པ་ཞིག་ཡོད། དགུན་ཁ་ད་དུང་རྫོགས་མེད་པས་དྲེད་མོང་དེ་ཚོ་ཕར་ཚུར་འགྲོ་དགོས་དོན་ཅི་ཡིན། ངོ་མ་བྱས་ན་དྲེད་མོང་དེ་དགུན་ཁའི་རིང་བྲག་ཕུག་ནང་གཉིད་དུ་ཡུར་ནས་སྡོད་དགོས། མཛེ་སྣོན་གྱིས་དོམ་དྲེད་དེའི་རྗེས་དེད་ནས་རྒྱང་རིང་པོར་ཕྱིན་པའི་ས་ཁུལ་གསར་པ་ཞིག་ཏུ་འབྱོར། མཐར་ཁོ་གཉིས་དེ་ནས་སོ་སོར་ཁ་གྱེས། ཁོ་མུ་མཐུད་མདུན་དུ་བསྐྱོད་ཀྱང་ཨ་བྲ་དེ་ཚོ་ཧ་ཅང་ཡིབ་མཁས་པོ་ཡོད། ད་དུང་མུ་མཐུད་ཐག་ཇེ་རིང་དུ་བསྐྱོད་པས་རྒྱུན་ལྡན་གྱི་ས་མཚམས་ལས་བརྒལ། ཉི་མ་ནུབ་ཁར་ཁོས་མིག་ཟུར་ནས་ནག་གྲིབ་ཅིག་ཏུ་འོ་མ་ནག་པོ་ཞིག་མཐོང་། ཁོས་བསྐྱར་ལྟ་ཞིག་བྱས། ངོ་མ་དེ་འདྲ་ཡིན་ནམ། དེ་ཡིན་སྲིད་ཀྱི་མ་རེད། ཁོས་ད་བར་དེ་འདྲ་ཞིག་མཐོང་མྱོང་མེད། སྐབས་དེར་ཉི་མ་ནུབ་ཀྱིན་ཡོད་ཀྱང་འོ་མ་དེ་དམར་པོ་མ་ཡིན་པར་ནག་པོ་ཡིན་པར་ཐེ་ཚོམ་མེད། རྒྱུན་ལྡན་འོ་མ་དམར་པོ་དེ་ཚོ་དུས་ཚོད་དེའི་ཡས་མས་ལ་དགོང་མོ་ཨ་བྲ་རྔོན་རྒྱག་པར་ཐོན་ཡོང་གི་ཡོད། ས་ཆ་དེ་ཁུལ་གྱི་འོ་མ་རྣམས་གསེར་མདོག་གམ་ཡང་ན་དམར་པོ་རེད། འོ་མ་ནག་པོ་ཞིག་ད་བར་བྱུང་མྱོང་མེད། གནས་ཚུལ་དེར་སེམས་གཡེངས་པའི་མཛེ་སྣོན་གྱི་རྐང་པ་ཤིང་ལེབ་ཅིག་ལ་བརྫིས་པས་ཤིང་ལེབ་དེ་རྡིབ་ནས་ཁོ་ས་དོང་གཏིང་རིང་པོ་ཞིག་གི་ནང་ལ་ཟགས། འོ་དེ་འདྲ་ཟིན། མཐའ་མ་དེ་ལ་ཡ་ཨ་ནི་ད་དེབ་ང་ཚོ་རིམ་པ་བྱས་ནས་བཏོན་ཡོང་དུས་རྒྱབ་ལྗོངས་ལ་ཡ་སྐུ་ལས་སྐྱོན་གནང་མཁན་ད་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གཙོས་འབྲེལ་ཡོད་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ད་དཔེ་མཛོད་དབུ་འབྱེད་མཇུག་སྒྲིལ་བའི་བཟོ་འདྲ་པོ་ཞིག་ཡིན། ད་མཐའ་དོན་དེ་ལ་ང་ཚོ་དཔེ་དེབ་དབུ་འབྱེད་དང་དེ་འདྲའི་གི་མཛད་སྒོ་འདྲ་བོ་སྐབས་ལ་ཚང་མས་གི་ལྟ་གི་ཡོད་པའི་ངེས་པ་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་དཔེ་དེབ་དབུ་འབྱེད་ག་དུས་བྱས་ན་ཡང་གནས་ཚུལ་ཏོག་ཙམ་ཅིག་གསལ་བཤད་བྱེད་དགོས་དེ་འདྲ་ཆགས་ཀྱི་འདུག་དཔེ་མཛོད་ཁང་གིས་ད་ལྟ་བར་དུ་ཕལ་ཆེར་ད་དེབ་700་ལ་ཉེ་བ་དེ་འདྲ་བཏོན་ཡོད་རེད། དེའི་ནང་ལ་ཨིན་ཇི་ད་ཤུགས་ཆེ་ཤོས་དེ་བོད་སྐད་ནང་ལ་བཏོན་ཡོད་རེད། དེའི་རྗེས་ལ་ཨིན་ཇི་སྐད་སྒང་བཏོན་གྱི་ཡོད་རེད། དེའི་རྗེས་ལ་ད་གསར་པ་ཅིག་ལས་གཞི་གསར་པ་ཅིག་བཙུགས་བྱས་ནས་ཧིན་དི་སྐད་སྒང་ལ། ང་ཚོ་བསྡད་ས་རྒྱ་གར་ལུང་པ་ཡིན་ཙང་འདི་གནད་འགག་ཆེན་པོ་བརྩིས་བྱས་ནས་ཧིན་དི་སྐད་སྒང་ལ་ང་ཚོ་ཕལ་ཆེར་དེབ་15་ཡས་མས་ཅིག་བཏོན་ཚར་རེད། མུ་མཐུད་ནས་འགྲོ་གི་རེད། དེ་བྱེད་དུས་དེབ་འདི་གྱད་ད་ང་ཚོ་བཏོན་ནས་ད་ཁོ་ཀློག་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་གཞན་ང་ཚོ་དེབ་བཏོན་ནས་ཕན་ཐོགས་གཉེར་ཚང་ནང་བཅུག་བཞག་ན་ཕན་ཐོགས་གང་ཡང་ཡོད་མ་རེད་བ། དེ་བྱེད་དུས་དེ་རྣམ་པ་ཚོ་གིས་དམིགས་བསལ་གྱི་ཐུགས་སྣང་ཅིག་གནང་བྱས། ད་འདི་འགྲེམས་སྤེལ་ཡོང་ཡའི་ཆེད་དུ་ད་ལྟ་སངས་རྒྱས་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་གུ་གལ་གྱི་དྲ་ཐོག་དང་ད་ག་ནང་བཞིན་ཨེ་མ་ཛོན་དྲ་ཐོག་ནང་ལ་བཞག་ཡོད་རེད། ད་ཁྱེད་རང་ཚོས་ད་ལྟ་ཨེ་མ་ཛོན་དྲ་ཐོག་ནས་དེབ་ཉོ་གར་འགྲོ་དུས་གཅིག་བྱས་ན་ལམ་སང་རག་མདོག་ཁ་པོ་མ་རེད། གང་ཡིན་ཟེར་ན་དེབ་གང་ལ་གང་འཚམ་ཅིག་ཨེ་མ་ཛོན་སྒང་ལ་བཞག་ཚར་རེད། ཚང་མ་བཞག་ཚར་ཡོད་མ་རེད། ཡིན་ན་ད་དེ་རིམ་པས་བཞག་ཡོང་གི་རེད། འོ་འདི་བྱེད་དུས་ཨ་ནི་ཐུགས་སྣང་གནང་གི་གནང་གི་བྱེད་རོགས་བྱེད། ཨ་ནི་འདི་ང་ཚོས་ད་ལྟ་དེབ་བཏོན་བཞག་པ་འདི་ནང་ལ་ད་བརྗོད་གཞི་འདྲ་མི་འདྲ་སྒང་ལ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ དེ་ང་ཚོ་གི་ད་ཨིན་ཇི་སྒང་ལ་ཡིན་ན་ད་ཀེ་ཊ་ལོག་བོད་སྐད་ད་དཀར་ཆག་རེད་བ། དཀར་ཆག་དེ་ང་ཚོ་དེ་དྲ་ཐོག་ལ་ཡོད་རེད། བྱས་ཙང་དཀར་ཆག་སྒང་ལ་ཁྱེད་རང་ཚོ་ཆ་ཚང་སོ་སོ་དགོས་ཡས་ག་རེ་འདུག་གཟིགས་ཆོག་རེད། དེ་གཅིག་གཟིགས་རོགས་གནང་ཞུ་ཡས། དེ་ནས་ད་ལྟ་དེབ་འདི་ས་ཡི་གྲོགས་པོ་ཟེར་མཁན་དེབ་འདི་སྟོན་མཁན་མའི་ཀལ་བག་ལེ་ཁོ་རང་ད་བོད་པའི་ཁོར་ཡུག་སྒང་ལ་Melt Down in Tibet ཟེར་མཁན་དེབ་འདི་བྲིས་མཁན་དེ་རེད། ད་ག་ནང་བཞིན་གྱི་བོད་པའི་ཁོར་ཡུག་སྒང་ལ་ལས་ཀ་མང་པོ་བྱེད་བསྡད་མཁན་ཅིག་རེད། སྙིང་རྗེ། དེ་བྱས་ནས་ང་ཚོས་དེ་ལ་སྔོན་མ་འགྲེམས་སྟོན་གཅིག་གི་མཉམ་དུ་བྱས་རེད། ཨ་ནི་དེ་དུས་ང་ཚོ་བཀའ་མོལ་བྱུང་བྱས་ནས་དེབ་དེ་ང་ཚོ་བསྒྱུར་ཡས་ཁས་ལེན་ནས་འདུག་བྱས་རྗེས། ཨ་ནི་དེབ་དེ་མི་ད་འདི་ན་རི་མོ་མང་པོ་བྱས་འགྲོ་སོང་ཆེན་པོ་ཡིན་ཙང་འགྲོ་སོང་དེ་ཆ་ཚང་ཁོ་རང་གིས་བཏང་ནས་འདུག་བྱས་པ་རེད། དེ་འདྲ་ཡིན་དུས་ད་ཁོ་རང་གི་ངོས་ནས་ད་ལྟ་དེབ་གང་ལ་གང་འཚམ་ཅིག་དགོས་མཁོ་ཡོད་མཁན་གྱི་སློབ་གྲྭ་ཚོ་ལ་ཨ་ནི་ཕུལ་རོགས་བྱས་འདུག་སེ་བཀའ་གནང་གི་འདུག་དེ་འདྲ་ཡིན་ཙང་དེ་རིང་ངས་དེ་རྣམ་པ་ཚོ་ཞུ་ཡས་ལ་ད་ང་ཚོ་སློབ་གྲྭ་ཁག་དང་དེ་མིན་པའི་ཚོགས་པ་དེ་འདྲ་ཡིན་ན་ཡང་ཁོ་དེབ་དེ་ཡང་དོན་གཉེར་ཡོད་མཁན་ཡོད་ན་ང་ཚོ་རིན་མེད་ཀྱི་ཁོ་རང་གི་ད་སྦྱིན་བདག་གིས་བཀའ་གནང་བ་ནང་བཞིན་རིན་མེད་ཀྱི་ཕུལ་ཡས་ཡིན། དེ་བྱས་ཏེ་ཡང་དེ་དཔེ་མཛོད་ཁང་ནས་བཞེས་རོགས་གནང་། ཡང་ང་ཚོ་ཚང་མ་ལ་བཏང་བྱས་ཏེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་བྱེད་དུས་ང་ཚོ་འབྲེལ་བ་ཡིན་གཅིག་མིན་གཅིག་བྱས་བྱས་ནས་ཨ་ནི་བྱུང་ན་དཔེ་མཛོད་རང་ནས་ལེན་ན་ཨ་ནི་ང་ཚོ་དེ་ཁོ་འོས་འཚམ་གྱི་ད་དེབ་གྲངས་གཅིག་ཨ་ནི་ཚོགས་པ་སོ་སོ་ལ་འདུག་རིན་མེད་ཐོག་ནས་ཕུལ་ཡས་ཡོད། འོ་འདི་ཞུ་ཡས་ཡིན། འོ་ལགས་སོ། ཐུགས་རྗེ་ཆེ་ཚང་མ་ལ།